ད་ངས་ལ་ངའི་གྲོགས་པོ་ཚོ་ཚང་མ་ལོག་ལ་ཡ་ངས་ཟེར་ཡ་ལ་ཡ་ཨེ་ནི། ད་ང་རང་ཚོ་ཚང་མ་ལོ། སྲོག་ཆགས་འབུ་སྲིན་ཚུན་ཆད་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། བྱས་ད། ད་ལྟ་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཨེ་ནི་མི་དུང་ཕྱུར་ད་70་ལྷག་ཙམ་ཡོད་བསྡད་པ་འདི་ཡིན་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། རྒྱུ་མཚན་ཞིག་བགྲང་དགོས་ཀྱི་མི་འདུག་བ། ང་ཚོ་ཚང་མ་ལོག་དེ་འདྲ་ཞིག་འདུག་བ། ད་གནད་འགག་རུ་དེ། མི་འདོད་པའི་སྡུག་བསྔལ་དང་འདོད་པའི་བདེ་སྐྱིད་ཟེར་དེ། ལུས་ལ་བརྟེན་བསྡད་པ་གཙོ་བོ་གཅིག་དང་ལུས་ཚོར་བདེ་སྡུག་ལ་གཙོ་བོ་བརྟེན་བསྡད་མཁན། ཨེ་ནི་སེམས་ཚོར་དང་བདེ་སྡུག་གཉིས་འདུག་བ། ད་ང་ཚོ་འཛམ་བུ་གླིང་དེ་རིང་ཁ་སང་འཛམ་བུ་གླིང་འདི་དངོས་པོ་ཡར་རྒྱས་ཕྱིན་བསྡད་པ། ཅིག་དངོས་གཙོ་སྨྲ་བ་ཟེར་ཟེར་གོ་རེད་ལ་གང་ལྟར་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ཅིག་གི་བསམ་བློ་བཏང་ན་ད་དེ་ལུས་པོའི་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་རུ་དེ་རྐྱང་རྐྱང་རེད་འདུག་ག་ད་དེ་གི་འདང་གི་མི་འདུག་ག་ད་འདི་དེ་རིང་ཁ་སང་དུས་ཚོད་དེ་དངོས་ཡོད་གནས་ཚུལ་རེད་བ། ཅིག་དངོས་པོའི་མཐུན་རྐྱེན་ཆ་ཚང་ཡོད་བསྡད་མཁན། གཏམ་སྙན་གྲགས་ཡོད་བསྡད་མཁན། དེང་དུས་ཀྱི་ཤེས་ཡོན་ཡོད་བསྡད་པ་ཅིག་གིས་སེམས་མ་སྐྱིད་པ་ཞེ་པོ་ཅིག་བསྡད་མཁན་དེ་འདྲ་ཡོང་གི་འདུག་བ། བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་དུས་རབས་21་པ་འདི་ནང་ལོགས་ལ་ཡ་ད་ང་ཚོ་དངོས་པོ་ཡར་རྒྱས་འདི་གི་ལུས་པོའི་སྡུག་བསྔལ་ཨེ་ནི་སེལ་ཡ་དང་ཅིག་གི་བདེ་སྐྱིད་སྒྲུབ་ཡ་ཅིག་གི་བྱེད་ཡ་འདི་དགོས་ཀྱི་ཡོད་རེད། ང་རང་ཚོའི་སེམས་ཅིག་འཁྲུག་བསྡད་མཁན་སེམས་མ་སྐྱིད་པ་བྱེད་བསྡད་མཁན་རེ་དོགས་མང་པོ་བྱས་ནས་མ་སྐྱིད་པ་བྱེད་བསྡད་མཁན་དེ་ཨེ་ནི་ཚོང་ཁང་ནས་ཅིག་སེམས་ཀྱི་བདེ་སྐྱིད་ཉོ་ས་ཡོད་མ་རེད། བཟོ་གྲྭར་སྟོན་ཡ་ཡོད་མ་རེད། ད་གང་ལྟར་ང་རང་ཚོ་རང་གིས་བསམ་བློ་བཏང་ནས། ཨེ་ནི་སེམས་ཀྱི་སྡུག་བསྔལ་ཉུང་རུ་གཏོང་ཡག་དང་། སེམས་ཀྱི་ཞི་བདེ་དེ་མང་རུ་གཏོང་ཡག་ད་དེ། དེ་གཅིག་པོ་མ་གཏོགས་གཞན་ཕྱི་དངོས་པོའི་མཐུན་རྐྱེན་གྱི་ཐོག་ནས་སེམས་ཀྱི་བདེ་སྐྱིད་ཡོང་ཐུབ་ཡག་མི་འདུག་ག་ད་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་མི་འདྲ་མང་པོ་ཞིག་ཡོད་རེད། དེ་གི་དེ་གི་ཅིག་གི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ཡིན་ནའི་ཆོས་ལུགས་དེ་ཚང་མ་ལོག་གི་བྱམས་བརྩེ་དགོས་ཡག་དེ་ཚང་མས་གཅིག་གྱུར་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོག་གི་ལྟ་གྲུབ་མི་འདྲ་བ་ཡོད་པ་དེ་སོ་སོ་སོ་གང་ཟག་སོ་སོ་སོ་སྒེར་གྱི་ད་འགྲོ་སྟངས་ཅིག་རེད། ཁ་སོ་ཕ་གི་ཁམས་དང་བསྟུན་ནས་འགྲོ་དགོས་རེད། སྤྱི་ཡོངས་ཀྱི་བྱམས་བརྩེ་ཟེར་ཡ་དེ་དུད་འགྲོ་ཚུན་ཆད་ཀྱི་ག་འདྲ་ཁ་སོ་རེད། ཅིག་གི་དགའ་མོས་བྱེད་ས་ཅིག་གི་ད་བྱམས་བརྩེ་ཟེར་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག་བྱས་ཙང་འོ་གཞི་རྩ་དེའི་ཐོག་ནས་ང་ཚོ་ཆོས་ལུགས་མཐུན་སྒྲིལ་ང་ཚོ་བྱེད་ཐུབ་ཡ་ཅིག་གི་གཞི་རྩ་འདུག་ག་གཞན་ཅིག་ཆོས་ལུགས་ཅིག་གི་ལུགས་སྲོལ་བཟོ་འདྲ་བྱས་ཨེ་ནི་ཅིག་བོད་ཀྱི་ལྟ་གྲུབ་ཀྱི་ཐོག་ནས་འདྲ་མི་འདྲ་ཡོད་པ། ཨེ་ནི་དེ་དང་འབྲེལ་ནས་ལོ་རྒྱུས་ཀྱི་ཐོག་ལ་ཡིན་ནའི་ཨེ་ནི་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཞིག་འཁྲུག་པ་རྒྱག་ཡ་རོ་གསོད་རེས་གཏོང་ཡ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། ད་དེ་གི་དེ་དེ་གང་ལྟར་མིའི་སེམས་ཁམས་རིག་པའི་གལ་ཆེ་ཤོས་བྱམས་བརྩེ་ཟེར་ཡ་དེ་རྩལ་འདོན་བྱས་ནས་སྤེལ་མཁན་དེ་ཆོས་ལུགས་ཁག་དེ་ཡིན་རེད། ད་དེ་ཨེ་ནི་གཅིག་གིས་གཅིག་གི་བུ་གི་མ་འཆམ་པ་བྱས་ཐག་རིང་པོར་བྱས་ཏེ། སྡུག་ས་ནས་གསོད་རེས་བཏང་ཡག་ཅིག་འདྲ་བྱུང་བ་ཡིན་ན་ད་ཧ་ལས་པའི་ཐབས་སྐྱོ་བོ་རེད་བ། དེ་རིང་ཁ་སང་འཛམ་བུ་གླིང་དངོས་པོ་ཡར་རྒྱས་རྐྱང་རྐྱང་ཕྱིན། དངོས་པོ་ཡར་རྒྱས་རྐྱང་རྐྱང་མ་གཏོགས་ནང་སེམས་ཁམས་རིག་པའི་སྐོར་ལ་དོ་སྣང་མེད་པའི་རྐྱེན་བྱས་ནས་ད་ཨ་ནི་འཁྲུག་ལོང་། ཆགས་སྡང་གཡོ་སྒྱུ། ཨ་ནི་འགྲན་སེམས། འོ་ད་ཞེ་པོ་ཅིག་སྒང་ལ་རྙོག་དྲ་ཡོང་གི་འདུག་ག་ད་དེ་རིང་ཁ་སང་དུས་ཚོད་ལ་ཡ། ང་རང་ཚོའི་གཞུང་ད་མངོན་པ་མཛོད་ཀྱི་གཞུང་ནང་ལོགས་ལ་ཡ་ཨ་ནི་མཚོན་གྱི་བསྐལ་པ། དེ་ནས་ཨ་ནི་ནད་ཀྱི་བསྐལ་པ། དེ་ནས་མུ་གེའི་བསྐལ་པ་ཟེར་དེ་འདྲའི་གསུངས་ཡོད་རེད། བྱས་ཙང་ང་ཚོ་དེ་འདྲའི་བཟོ་ཞིག་ད་བར་སྐབས་ཨ་ནི་གོ་མཚོན་ཞེ་པོ་ཅིག་ད་བཟོས་བྱས། གོ་མཚོན་བེད་སྤྱོད་བྱས་ནས་ད་མི་ག་ཚོད་བསད་ཡོད་རེད་ད། ང་ཚོ་འཛམ་བུ་གླིང་འདིའི་སྒང་གི་རྒྱལ་ཁབ་སུ་ཡིན་ནའི་རྒྱལ་ཁབ་སུ་ཅི་ཡང་སོ་སོའི་མ་དགའ་སའི་དགྲ་དེ་རིགས་རྩ་མེད་བཏང་བ་ཅི་ཡང་མེད་པ། དམག་ཆེན་དང་པོས་འཇར་མན་ཅིག་རྩ་མེད་གཏོང་ཡག་གི་འབད་བརྩོན་བྱས་པ་རེད། དམག་ཆེན་གཉིས་པ་དེ་བས་ཀྱང་ནས་དེ་ཡོང་ཡ་མི་འདུག་ག་ཨ་ནི་ཀོ་རི་ཡའི་དམག་ཝེ་ནམ་གྱི་དམག་མི་བསད་པ་དེ་དེ་སྡུག་གྱོང་རེད་མ་གཏོགས་དེ་ཨ་ནི་ མཐའ་གཅིག་ཏུ་རྒྱལ་ཁ་ཐོབ་ཡ་ག་གེ་མི་འདུག་ག། གཅིག་གིས་གཅིག་འཆམ་པོ་བྱས་མཐུན་པོ་བྱས། དཀའ་ངལ་བྱུང་ན་ང་ཚོ་གོ་བསྡུར་བྱས་ནས། Dialogue, through dialogue ཨེ་ནི་དཀའ་ངལ་སེལ་ཡ་ཅིག་འདི་བྱེད་ཡ། དངོས་ཡོད་གནས་ཚུལ་འདི་བྱེད་ཡ་ཅིག་རེད་མ་གཏོགས་གཞན་ཡང་མི་འདུག་ག། ད་དེ་རིང་ཁ་སང་འཛམ་བུ་གླིང་འདི་ཅིག་ག་ད་ཅིག་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་རེད། ད་ལྷག་པར་དུ་ཡང་ཁོར་ཡུག་གི་གནས་སྟངས་འདི་འཛམ་བུ་གླིང་སྤྱི་ལ་སྤྱིའི་འགྲོ་སྟངས་ཅིག་ཆ་བཞག་མ་གཏོགས་དེ་ང་ཚོ་ལུང་པ་སོ་སོ་དང་ཨ་ནི་ཅིག་ག་སོ་གླིང་ཆེན་སོ་སོ་སོའི་སྐད་ཆ་སྐད་རེད་མི་འདུག་བ། འཛམ་བུ་གླིང་སྤྱི་ཁོ་ར་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འཛམ་གླིང་ཤར་ཕྱོགས་ཀྱི་མ་འོངས་པ་འཛམ་གླིང་ནུབ་ཕྱོགས་ལ་བརྟེན་བསྡད་མཁན། འཛམ་གླིང་ནུབ་ཕྱོགས་ཀྱི་མ་འོངས་པ་ཤར་ཕྱོགས་ལ་བརྟེན་བསྡད་པ་དེ་དེ་བཞིན་ལྷོ་ཕྱོགས་བྱང་ཕྱོགས་ཚང་མ་འགྲོ་སྟངས་འདི་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དངོས་ཡོད་གནས་ཚུལ་ཁོ་ར་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨ་ནི་ད་ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་མཚོན་པའི་ད་འོ་དེ་གི་ཐོག་ལ་ང་ཚོ་བསམ་བློ་བཏང་ཡག་དེ་གལ་ཆེན་པོ་རེད་ཤག། ད་ངའི་རྒྱལ་ཁབ་ང་ང་ཟེར་ཡག་སྐད་ཆ་དེ་ཉུང་རུ་བཏང་། ཆེ་ས་ནས་མི་སྤྱི་ཐོག་ནས་བསམ་བློ་ཞིག་བཏང་། ཨ་ནི་དེ་རིང་ཁ་སང་ཁོར་ཡུག་སྐོར་ནས་བཤད་ཡོང་དུས་འཛམ་བུ་གླིང་སྤྱི་ཁོ་ར་ཨ་ནི་ད་བསམ་བློ་བཏང་དགོས་ཡག་དེ་དཔེ་གལ་ཆེན་པོ་རེད་ཤག། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ཀརྨ་ལེགས་བཤད་ལབ་ཀྱི་ཡོད། ང་ད་ལྟ་སྤྱིར་བཏང་ད་ལྟ་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་བྱེད་བཞིན་པ་ཡིན། ད་ད་རིང་ཨ་ནི་ང་ཚོ་ད་དུས་ཡུན་རིང་པོ་ཅིག་གི་ནང་ལོགས་ནས་དམིགས་བསལ་ད་ད་ལྟ་ནད་ཡམས་འདི་བྱུང་བའི་རྗེས་ལ་ཡང་ད་ད་རིང་ཐེངས་མ་དང་པོ་དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཐད་ཀར་དྲ་ལམ་བརྒྱུད་ནས་ཨ་ནི་འདུག་གསུང་ཆོས་མཇལ་ཡ་དེ་བྱུང་བ་དེ་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན། རྩ་བའི་ད་རིང་གསུང་བྲིས་བཀའ་འཁྲོལ་གནང་ཡ་དེ་དབུ་མ་རིན་ཆེན་ཕྲེང་བ་རེད། དེ་ཡིན་ན་ད་རིང་སྔོན་འགྲོའི་ནང་ལོགས་ལ་ཡ་ད་སྐུ་མདུན་གྱི་གསུང་བཤད་གནང་ཡ་གཙོ་བོ་གཅིག་དེ་ཨ་ནི་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་ཨ་ནི་འདི་དང་མཉམ་དུ་ལ་ཡ་གལ་ཆེ་ཤོས་གཅིག་དེ་ད་ད་རིང་ང་ཚོ་གོད་ཆག་ཆེན་པོ་ཅིག་འཛམ་བུ་གླིང་འདི་ལ་བྱུང་བ་རེད། དེ་ཨ་ནི་འདི་གས་དེ་ང་ཚོ་གོད་ཆག་ལ་ཡ་ངོས་འཛིན་མ་བྱས་པ་བྱས་ནས་ཨ་ནི་འདི་གས་དེ་ཡང་ང་ཚོ་གཅིག་བཟང་པོའི་ཕྱོགས་ནས་བལྟས་ནས། ཨ་ནི་འདི་གས་དེ་ཡང་ང་ཚོ་གཅིག་གི་ཉམས་མྱོང་འདི་གི་དཔེ་བླངས་ནས་མ་འོངས་པ་ལ་ཡ་ཨ་ནི་འཛམ་བུ་གླིང་གི་ཞི་བདེ་དང་གཅིག་བདེ་བ་དང་ཨ་ནི་བདེ་སྐྱིད་བསྐྲུན་ཡ་ལ་ཡ་ང་ཚོ་ག་རེ་བྱེད་ཐུབ་ཡ་འདུག་ད་དེ་འདྲའི་ཐོག་ལ་ཡ་དེ་རིང་དཔེ་མི་སྲིད་ཀྱི་ད་བཀའ་སློབ་ཏུ་མཇལ་ཡག་གི་གོ་སྐབས་བྱུང་བ་འདི་དཔེ་བཀའ་དྲིན་ཆེན་པོ། དེ་རིང་འདི་ཐད་གཏོང་དཔེ་གསལ་བོ་བྱས་ཨ་ནི་འདི་སྒང་ལ་གསུང་རྒྱུ་འདི་གས་དེ་དཔེ་གཙང་མ་ཞེ་པོ་ཅིག་ང་ཚོ་མཇལ་ཡག་གོ་སྐབས་རག་སོང་། ངའི་མིང་ལ་ཟླ་བ་སྒྲོལ་དཀར་ཡིན་ལ། ད་རེས་ཧོབ་ཏེ་ཁ་ལ་ཐད་གཏོང་ད་མི་འཛམ་བུ་གླིང་ག་བ་ཡིན་ནའི་མཇལ་རྒྱུ་བྱུང་ནས་དཔེ་མ་སྲིད་གཉིད་ལམ་འདྲ་བོ་བྱུང་སོང་ལེ། དེ་རིང་ཞལ་མཇལ་དུས་ང་རང་ཡིན་ནའི་དེ་འདྲའི་ཞེ་པོ་ཅིག་འདི་ཆོས་ཐོག་ལ་གོ་ཚུལ་མ་དེ་བཀའ་སློབ་དེ་དཔེ་མ་སྲིད་མིག་ཆུ་ཁོ་ར་ཤོར་སོང་། ད་ད་རིང་གསུང་ཆོས་དེ་ཐོག་མ་སྐུ་མདུན་མཇལ་དུས་ཙམ་པ་ན་ནི་དམིགས་བསལ་ང་ཚོ་ཡང་ཅིག་ཚོར་སྣང་འདྲ་པོ་ཅིག་མ་འདྲ་ཅིག་སླེབས་སོང་། ནམ་རྒྱུན་དང་མ་འདྲ་ཅིག་སྤྱིར་བཏང་ང་ཚོ་རྒྱུན་དུ་གསུང་ཆོས་ཞུས་བསྡད་ཀྱི་རེད་པ། ད་ད་རིང་དུས་ཚོད་རིང་པོ་ཅིག་སྟེང་ནས་ང་ཚོ་མཇལ་དུས་ཙམ་པ་ང་ཚོ་དཔེ་སེམས་པ་ཁོ་རང་ལྷོད་ལྷོད་སྐྱིད་པོ་ཞེ་པོ་ཆགས་སོང་། ཡིན་ན་གསུང་ཆོས་ཞུ་བའི་ཁ་ཐུག་དེ་ལ་ཡང་ནི་དུས་ཚོད་ཐིག་ཐུང་ཉེན་སུ་རེད་བྱས་སོང་ང་ཚོ། ཨ་ནི་ང་ཚོ་དཔེ་ཉན་བཞིན་པའི་ཁ་ཐུག་དེ་ལ་ནི་དུས་ཚོད་ཁོ་ལམ་སང་ཕར་རྫོགས་འགྲོ་སོང་ང་། ས་ད་དུང་ང་ཚོ་ཏོག་ཙམ་ཡོད་རེད་བྱས་ན་ཏོག་ཙམ་ཡོད་རེད་བྱས་ན་ཨིན་འདྲ་བསམ་པ་རེད་བྱས་ང་རང་ལ་ཨིན་འདྲ་ཚོར་སྣང་འདྲ་པོ་ཅིག་སླེབས་སོང་། བསྟན་འཛིན་པད་མ་ཡིན། ངའི་མིང་ལ་ཡིན། ང་མཇལ་ནས་དཔེ་ད་ད་ལྟ་བར་དུ་སྐུ་ཚན་པ་ཞེ་དྲག་མཇལ་མ་མྱོང་། ཁ་སང་དུས་ཚོད་བསྟན་ནས་བྱས་ནས་མཇལ་ཡས་རག་ཡོད་མ་རེད། ད་ད་ནི་མཇལ་བ་དེ་དཔེ་མ་སྲིད་དགའ་བོ་དང་དཔེ་སྐྱིད་པོ་བྱུང་སོང་རེད། སྤྲོ་བོ་དཔེ་བྱུང་སོང་། སྐུ་མདངས་རྒྱས་པོ་ཞེ་པོ་འདུག་དེ་ང་དཔེ་དགའ་སོང་ལ་བྱས་ན་ང་ལ་དཔེ་དགའ་བོ་ཡིན་དེ་ཞུ་དེ་ཡར་ཞུ་ཡས་ཡིན། ད་རིང་ད་དམིགས་བསལ་གྱི་རྦད་ཁོ་རང་རྒྱལ་བ་རིན་པོ་ཆེ་མཇལ་བ་ཙམ་གྱིས་དཔེ་དགའ་བོ་བྱུང་སོང་། རྒྱལ་བ་རིན་པོ་ཆེ་ཁོ་རང་སྐུ་གཟུགས་དང་ཚང་མ་དཔེ་ཞལ་རས་ཚང་མ་དཔེ་ཡག་པོ་འདུག་ཨ་ནི་དགའ་བོ་ཞེ་དྲག་བྱུང་སོང་ར། ཨ་ནི་དམིགས་བསལ་གྱི་ཨ་ནི་ད་ལྟ་ན་ཚ་འདི་གི་ཆེད་དུ་རྒྱལ་བ་རིན་པོ་ཆེ་གིས་འདི་གནང་སོང་ར། བཀའ་སློབ་གནང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་བ་དང་སེམས་པ་ཡོད་སྐྱོ་སོང་ར། ཨ་ནི་དགའ་བོ་ཡང་བྱུང་སོང་ར། ད་གཉིས་ཀ་ཨི་མོ་ཤན་ཚང་མ་ཆགས་སོང་། ད་སྐུ་མདུན་ཞལ་མཇལ་ནས་དཔེ་བློ་བདེ་པོ་དང་དགའ་བོ་བྱུང་སོང་། ཨ་ནི་སྐུ་མདུན་ཞལ་མདངས་ཡག་པོ་སྐུ་གཟུགས་དཔེ་མ་སྲིད་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་དཔེ་དགའ་སོང་ཟེར། མིང་ལ་བྱང་ཆུབ་རྡོ་རྗེ་ལགས་རེད། ཚོར་བ་དམིགས་བསལ་གྱི་སྐྱེས་སོང་། ཁ་སང་ཁ་ཉིན་ཡུམ་རིན་པོ་ཆེ་ལ་ཁྱི་གང་རག་ཡོད་མ་རེད། གསུང་ཆོས་དེ་ཁྱི་གང་རག་ཡོད་མ་རེད། ཁྱི་རག་མེད་དེ་ཅི་དེ་ཁོང་ད་སྤྱན་རས་གཟིགས་ཀྱི་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་ཤེས་ག་ལ་སྙིང་རྗེ་གི་རང་གཟུགས། ལྷ་ཤར་བ་དེ་ད་ཁོང་རེད་འདོད་རེད། ཁོང་གི་གསུང་ཐོས་དུས་དངོས་གནས་རང་མེད་པ་གང་ག་ལ་དངོས་གནས་དྲན་དམིགས་བསལ་གྱི་ཚོར་བ་སྐྱེ་ར། ང་རང་ལ་དེ་ནས་ཚོར་བ་དམིགས་བསལ་གྱི་སྐྱེས་སོང་ལས་ཐུགས་རྗེ་ཆེ་ལབ་ཡིན། ངའི་མིང་ལ་ཡ་བློ་བཟང་དཔལ་ལྡན་ཡིན། ད་ཆ་ཆ་ལ་ཡ་དེ་མེག་ལོ་གྷན་ཇི་ལ་ཡ་ཚོང་ཁང་འདྲ་ཅིག་ཟིན་ཞིག་དེ་ཡོད། དེ་ནས་དེ་ཡ་ཨ་ནི་གོང་ས་མཆོག་གི་དྲ་རྒྱའི་བརྒྱུད་ནས་ཡ་ཨ་ནི་ཅིག་གསུང་ཆོས་གནང་ཙམ་པ་ནས་ཨ་ནི་སེམས་ནང་ལ་ཡ་སྤྲོ་སྣང་ཆེན་པོ་ཅིག་དང་། ལྷག་པར་དུ་ད་ལྟ་དེ་ཏོག་དབྱིབས་ནད་པའི་རྐྱེན་གྱིས་ད་ཅིག་ཉོན་མོངས་དུག་གསུམ་དང་འབྲེལ་བའི་ད་ཅིག་རྣམ་རྟོག་མང་པོ་ཞེ་པོ་ཅིག་སྐྱེས་ཙམ་ཡང་གོང་ས་མཆོག་གི་གསུང་ཐོས་ཙམ་པ་ནས་ཡང་སོ་སོ་རང་ཉིད་ལ་ཡ་ད་མཚོན་ཆ་ལ་དཔེ་བཞག་ནས་གོང་ས་མཆོག་གི་གསུང་ཙམ་པ་ནས་རང་གི་ནང་གི་སོ་སོ་རང་རྒྱུད་ལ་ཡ་ཅིག་ ཉོན་མོངས་དུག་གསུམ་དེ་ལ་མཚོན་ཆ་གི་དཔེ་བཞག་ནས་ཡ་ད་ཅིག་དེ་ཉུང་དུ་བཏང་ཡ་དང་། རང་གི་ད་ཅིག་དེ་འདྲ་ཁོ་ཚོ་ཡང་སེམས་པ་ལྷོད་ཤིང་ཆགས་ཡ་འདྲ་བོ་བྱས། ང་ཡི་མིང་ལ་ཚེ་དབང་དཔལ་མོ་རེད། ཨ་ནི་དེ་རིང་ང་དེ་ཞུ་རེད་བ། ཨ་ནི་ང་ཚོ་གསུང་ཆོས་དེ་ཞུས་ནས་དཔེ་དགའ་པོ་བྱུང་སོང་། ན་ཚ་དེ་དཔེ་ཚང་མ་མ་ལས་གི་ཅི་ང་རང་ག་རེ་ལབ་གི་རེད། སེམས་ནང་འདྲ་ཅིག་ཤར་སོང་རེད་བ། དཔེ་དགའ་པོ་བྱུང་སོང་། རྒྱལ་བ་རིན་པོ་ཆེ་ཞལ་རས་ཡི་དཔེ་ཡག་པོ་འདུག་དེ་རིང་ང་ཞུ་དགའ་སོང་ང་ཚོ།